ལགས་རེད། ད་ལྟ་སྒང་ལ་ཡ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་ཚོགས་གཙོ་མཆོག་དང་། ཨ་ནི་ཨ་རི་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་རྣམ་པ་གཉིས་ཀྱིས་བཀའ་མོལ་ཁྱུག་གནང་གྲུབ་པ་རེད། དེ་བྱེད་དུས་ད་དེ་རིང་གུས་པ་གནམ་འོག་གི་གསར་འགྱུར་ཚན་པའི་རྩོམ་སྒྲིག་པ་རང་ཉིད་ཀྱི་ཐོག་ནས་སྤྱིར་བཏང་ང་རང་ཚོ་བོད་པའི་གི་ལས་འགུལ་སྤེལ་ཕྱོགས་སྤྱི་ཡོངས་ཀྱི་ཆ་ནས་དམིགས་བསལ་གྱི་ཞུ་བཞག་གང་མི་འདུག་སྟེ། ཡིན་པ་ཡིན་ན་ཡང་ད་ད་ལྟའི་ཆ་ལ་ཡང་ང་རང་ཚོ་ཁ་རི་ཁ་ཐུག་འགྲོ་བཞིན་པ་དེ་ལས་འགུལ་ཡིན་ཙང་། ལས་འགུལ་དང་འབྲེལ་བའི་ཐོག་ནས་སྐད་ཆ་ཚིག་ཐུང་ཐུང་ཅིག་ཞུ་ཡ་དང་། སྤྱིའི་ཆ་ནས་ང་རང་ཚོ་བོད་པ་འདི་འཐབ་རྩོད་ཀྱི་ལས་དོན་གཅིག་སྒྲུབ་དགོས་ཡ་གཅིག་དང་། ཨ་ནི་ང་རང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་འཛིན་སྐྱོང་གི་ལས་དོན་སྒྲུབ་དགོས་ཡ་གཅིག་བྱས་ནས། འཛིན་སྐྱོང་གི་ལས་དོན་འདྲ་བོ་ཆ་མཚོན་པ་ཡིན་ན་ཁ་ཐུག་ལ་ཡ་ཨ་ནི་དམངས་གཙོ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་དང་འབྲེལ་བ་ཆགས་པ་གཅིག་བྱས། ཨ་ནི་འཐབ་རྩོད་དང་འབྲེལ་བ་ཆགས་པའི་ཐོག་ནས་ད་ལྟའི་ཆ་ལ་ཡ་ལས་འགུལ་སྤེལ་བཞིན་པ་ནང་ལོགས་ལ་ཡ་ད་དེང་སང་མང་པོ་གཅིག་གིས་སྤྱིར་བཏང་ལས་འགུལ་ལ་མཉམ་ཞུགས་གནང་མཁན་དེ་རིང་སང་ཉིན་ཧ་ཅང་གི་མང་པོ་ཆགས་བསྡད་ཡོད་རེད། ཧ་ཅང་གི་མང་པོ་ཆགས་བསྡད་ཡོད་རེད། འཛམ་བུ་གླིང་ག་ས་ག་བ་ནས་ཞེ་དྲག་གི་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་མཁན་ཡང་མང་པོ་ཡོད་རེད། ང་རང་ཚོ་བོད་པ་ནང་ཁུལ་ཡིན་པ་ཡིན་ན་ཡང་ཞེ་དྲག་གི་དགའ་སྤྲོ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲས་ཅིག་ཡིན་པའི་སྐབས་ལ་ཡ་སྐབས་རེ་སྐབས་རེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ལས་འགུལ་གྱི་སྣེ་ཁྲིད་ཀྱི་ཐོག་ལ་ཡ་ཉམས་མྱོང་མེད་མཁན་མང་པོ་ཅིག་གིས་མི་མང་པོ་ཡོང་གི་མི་འདུག་ཁྱེད་རང་ཚོ་ག་རེ་བྱས་ནས་ཡོང་གི་མེད་ཟེར་ཡ་ལ་སོགས་པ། ང་ཚོ་དེ་ལ་སླེབས་ཡོད། ང་ཚོས་ཅིག་བྱེད་ཀྱི་ཡོད་ཟེར་ཡ་ལ་སོགས་པ། དེ་འདྲའི་གི་གསུང་བསྡད་ཡ་དེ་ཚོ་སྤྱིར་བཏང་ལས་འགུལ་སྣེ་ཁྲིད་པ་དེ་འདྲའི་གི་གསུང་སྟངས་གཅིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ང་འདི་ལ་སྐད་ཆ་བཤད་བསྡད་མཁན་གུས་པ་རང་ཉིད་འདྲ་ཆ་མཚོན་པ་ཡིན་པ་ཡིན་ན་ཡང་ལས་འགུལ་གྱི་སྣེ་ཁྲིད་མང་པོ་བྱས་ཚར་བ་རེད། སྔས་མ་རྒྱ་གར་རྡ་རམ་ས་ལ་ཡ་དྲུང་ཆེ་བྱས་པའི་སྐབས་ལ་ཡང་ང་ཚོ་གི་ལས་འགུལ་རྒྱ་ཆེན་པོ་ཞེ་པོ་མང་པོ་གོ་སྒྲིག་བྱས་ཚར་བ་རེད། དེ་ག་ནང་བཞིན་གྱི་ས་གནས་ཀྱི་སྦེལ་ཀོབ་པའི་ལས་ཀ་བྱས་པའི་སྐབས་ལ་ཡང་ལས་འགུལ་མང་པོ་ཞེ་པོ་ཅིག་སྣེ་ཁྲིད་བྱས་ཚར་བ་རེད། ལས་འགུལ་སྣེ་ཁྲིད་བྱས་ནས་ཡར་ཡོང་བ་དང་ལས་འགུལ་གྱི་སྐབས་ལ་ཡིན་པ་ཡིན་ན་འདྲ། མི་མང་པོ་མཉམ་ཞུགས་བྱེད་ཀྱི་མི་འདུག་མི་མང་གིས་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ཟེར་ཡག་གི་དེ་འདྲའི་བཤད་མྱོང་མེད་ལ། བཤད་ཡག་གི་ལུགས་སྲོལ་ཁོ་རང་མེད། དེ་ཡིན་ཙང་རྩ་བའི་ཆ་ནས་ལས་འགུལ་སྤེལ་བའི་སྐབས་ལ་ཡ་གཅིག་ཡོང་གི་མི་འདུག་གཉིས་ཡོང་གི་མི་འདུག་གཅིག་ཆགས་ཀྱི་མི་འདུག་ཟེར་བཤད་བསྡད་པ་ཡིན་ན། ཕར་ཕྱོགས་ལ་ཡ་རྒྱ་གུང་ཁྲན་གྱི་ཕྱོགས་ནས་ག་དུས་ཡིན་པ་ཡིན་ན་ཡང་ཨ་ལས་ད་གས་འགྲིག་གི་ཡོད་ས་མ་རེད། ཁོང་ཚོ་གང་བྱུང་གི་ཡོད་ས་མ་རེད་བསམ་བསམ་གི་གཅིག་སོ་སོ་གི་ནུས་ཤུགས་འདྲ་བོ་དང་མ་སོང་ན་ཏོག་ཙམ་མར་ནུས་ཤུགས་བཅག་བཞག་པའི་གནས་སྟངས་ཅིག་ཆགས་ཀྱི་ཡོད། དེ་འདྲ་ཡིན་དུས་ཨ་ནི་ད་འཛམ་བུ་གླིང་ས་ཕྱོགས་ག་བ་ལ་ཡ་སྣེ་ཁྲིད་གནང་མཁན་གྱི་ཨ་ནི་ཚོགས་པ་ཁག་གི་འགོ་ཁྲིད་ཡིན་པ་ཡིན་ན་འདྲ། གང་ལྟར་ལས་འགུལ་སྤེལ་བའི་སྐབས་ལ་ཡ་མི་མང་ལ་སེམས་ཤུགས་སྤར་ཡ་དང་། ད་ག་ནང་བཞིན་མི་མང་མཉམ་ཞུགས་གནང་རོགས་གནང་ཟེར་བྱས་ནས་སེམས་ཤུགས་སྤར་ཡ་མ་གཏོགས་པའི་གི་གཅིག་ཡོང་གི་མི་འདུག་གཉིས་ཡོང་གི་མི་འདུག་གསུང་ཡ་དེ་ཏག་ཏག་ཅིག་ཁྱོན་ནས་བསྡད་ཀྱི་ཡོད་མ་རེད་ཟེར་བྱས་ནས་དེ་ཞིག་ཞུ་ཡ་ཡིན། དེ་ནས་ད་ད་ལྟའི་ཆ་ལ་ཡ་སྤྱིར་བཏང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཁོ་རང་གི་སྐུ་སྲོག་ཚུན་ཆོད་བློས་བཏང་བྱས་ནས་བོད་རང་བཙན་དང་བོད་ཀྱི་རྩ་དོན་གྱི་ཐོག་ལ་ཡ་ཞེ་དྲག་གི་ད་གཏོང་ཕོད་ཆེན་པོ་དང་མ་སོང་ན་བློས་གཏོང་ཆེན་པོ་དང་མ་སོང་ན་གནང་པ་ཡིན་ཙང་། དེའི་གི་རྐྱེན་བྱས་བྱས་ང་ཚོ་འཛམ་བུ་གླིང་ལ་ཡ་ལས་འགུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ཐུབ་པ་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡ་སྤེལ་གྱི་ཡོད་རེད། མི་མང་པོ་ཞེ་པོ་ཅིག་མཉམ་ཞུགས་གནང་གི་ཡོད་རེད། དེ་ཚོ་ཚང་མ་ལོ་ལ་ཡ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཆོག་པ་ཅིག་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་མ་འོངས་པ་ལ་ཡ་ད་ང་རང་གི་བསམ་ཚུལ་ལ་ཡ་དཔེར་ན་ཨ་རི་ནིའུ་ཡོག་ལྟ་བུ་ཆ་མཚོན་པ་ཡིན་ན་ང་རང་ཚོ་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད། ལས་འགུལ་སྤེལ་བ་ནང་ལོགས་ལ་ཡ་ཚོགས་པ་ཆུང་ངུ་ཆུང་ངུ་མང་དག་འདྲ་བོ་ཅིག་ཆོད། ཚོགས་པ་ཆུང་ངུ་ཆུང་ངུ་ཡར་གཅིག་གྲ་སྒྲིག་བྱས་ཡོད། མར་གཅིག་གྲ་སྒྲིག་བྱས་ཡོད། ཕར་གཅིག་གྲ་སྒྲིག་བྱས་ཡོད་ཟེར་ལབ་འོང་དུས་སྒང་ལ་མི་མང་མཉམ་ཞུགས་གནང་བདེ་པོ་མེད་པ་དང་མི་མང་ཁ་འཐོར་ནས་ཆ་ཚང་ལོ་ནུས་པ་གཅིག་ལ་རྩ་བ་ཉིད་ནས་སྒྲིལ་ཐུབ་ཀྱི་མི་འདུག་དེ་མ་ཐུབ་པ་དེ་ང་ཚོ་ད་ཟླ་བ་གཅིག་ལྷག་ཅིག་གི་ཉམས་མྱོང་ནང་ལོགས་ལ་ཡ་གསལ་པོ་ཞེ་པོ་ཅིག་བྱུང་ཚར་བ་རེད། དེ་ཡིན་དུས་སྒང་ལ་ཨ་རི་ནིའུ་ཡོག་ལྟ་བུ་ཆ་མཚོན་པ་ཡིན་ན་ཚོགས་པ་ཆེ་བ་ཅིག་གི་སྣེ་ཁྲིད་རེད་བ། ཡིན་གཅིག་མིན་གཅིག་གི་ཚོགས་པ་ཆེ་བ་ཅིག་གི་སྣེ་ཁྲིད་དགོས་ཡ་གང་ཡང་ཡོད་མ་རེད་བ། དཔེར་ན་ཚོགས་པ་ཚང་མ་མཉམ་འབྲེལ་བྱས་བཞག་པ་ཡིན་ན་དེ་འགྲིག་གི་ཡོད་རེད་བ། དེ་འདྲའི་གནས་སྟངས་ཀྱི་ཐོག་ནས་དཔེར་ན་གཞོན་ནུ་ལྷན་ཚོགས་ལྟ་བུ། བོད་རིགས་སྤྱི་མཐུན་ཚོགས་པ་ལྟ་བུ་གི་དེ་ནས་སྣེ་ཁྲིད་པ་ལྟ་བུ་བྱས་ན་མ་འགྲིག་པ་གང་ཡང་མི་འདུག་དེ་མིན་པ་ཡིན་ནའི་ཚོགས་པ་ཚང་མ་ལོ་མཉམ་ཞུགས་བྱས་བྱས་མཉམ་འབྲེལ་བྱས་ནས་ལས་འགུལ་སྤེལ་བ་ཡིན་ན་མི་མང་མཉམ་ཞུགས་བྱེད་བདེ་པོ་དང་དུས་ཚོད་མང་པོ་ཡར་མར་བཏང་མ་དགོས་ཡ་གི་ཁྱད་པར་མང་པོ་ཞེ་པོ་ཅིག་འགྲོ་གི་འདུག་ཟེར་ནས་ཞུ་ཡ་ཡིན། ད་དེ་ནས་དེ་དང་འབྲེལ་བའི་ཐོག་ནས་དེ་རིང་སང་ཉིན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་ཆིག་སྒྲིལ་བྱེད་དགོས་ཀྱི་ཡོད་པ་དང་། ནུས་པ་མཉམ་སྤུངས་བྱེད་དགོས་ཀྱི་ཡོད་པ་དེ་འདྲའི་མང་པོ་གསུང་གི་ཡོད་རེད། ཡིན་དང་ཡིན། ད་ད་ལྟའི་དུས་ཚོད་འདྲ་བོ་འདི་ཆ་བཞག་པ་ཡིན་པ་ཡིན་ན་དངོས་གནས་དྲང་གནས་ང་རང་ཚོ་གི་ཆིག་སྒྲིལ་དང་ནུས་པ་མཉམ་སྤུངས་དེ་གལ་ཆེ་ཤོས་ཅིག་མཚམས་སླེབས་བསྡད་ཀྱི་འདུག་བསམ་གྱི་ཡོད། རྒྱུ་མཚན་ག་རེ་ཟེར་ན་ཆིག་སྒྲིལ་བྱེད་དགོས་ཡ་གི་རྒྱུ་མཚན་འདི་དགྲ་བོ་རྒྱ་ནག་ལ་ཁ་གཏད་བཅག་དགོས་ཡ་གི་རྒྱུ་མཚན་ལ་བརྟེན་ནས། ཕ་རོལ་པོ་ལ་ཁ་གཏད་བཅག་དགོས་ཡོད་པ་ཡིན་ན་སུ་ཕྱོགས་ལ་ཡ་གཅིག་སྒྲིལ་བྱེད་དགོས་ཀྱི་འདུག་ཞེས་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། དེ་བྱེད་དུས་རྒྱ་གུང་ཁྲན་ལ་ང་ཚོ་གིས་སྐད་འབོད་བྱས་ནས་ཁ་གཏད་བཅག་པའི་སྐབས་ལ་ཡ་ང་རང་ཚོ་ཚང་མ་ལ་གཅིག་སྒྲིལ་ཆགས་བསྡད་ཡོད་རེད་ད། ཚང་མ་ལོ་སླེབས་ས་ཞིག་ལ་ཚང་མ་སླེབས་ཐུབ་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ད་ག་རང་གི་ཐོག་ནས་ང་ཚོ་གཅིག་སྒྲིལ་གྱི་གནས་སྟངས་དེ་སྤྱི་ཡོངས་ཀྱི་ཚད་ཡག་པོ་ཅིག་སླེབས་བསྡད་ཀྱི་འདུག་ད་ག་རང་འགྲིག་གི་འདུག་ཞེ་དྲག་ཡག་པོ་འདུག་ཞེས་བྱས་སོ་སོ་རང་ཉིད་འདྲ་བོ་ཡིན་པ་རེད་དེ་ཞུ་ཡ་ཡིན། དེ་མ་གཏོགས་པའི་གཅིག་སྒྲིལ་མི་འདུག་གཅིག་མི་འདུག་གཉིས་མི་འདུག་ཞུ་ཡ་གང་མེད། ད་དེ་ནས་ང་རང་ཚོ་གོང་ལ་ཞུས་པ་ནང་བཞིན་གྱི་བཙན་བྱོལ་སྤྱི་ཚོགས་དེ་འཛིན་སྐྱོང་བྱེད་དགོས་ཀྱི་ཡོད་པ་ཡིན་ཙང་འདི་ལ་ཡ། དེ་ནས་དམངས་གཙོ་གི་ནང་ལ་འགྲོ་གི་ཡོད་དུས་ང་རང་ཚོ་དམངས་གཙོ་གི་སྤྱི་ཚོགས་གཅིག་གི་ནང་ལོགས་ལ་ཡ། བསྡད་ནས་ཚར་བ་རེད། ང་རང་ཚོ་དེ་ནང་ལོགས་ལ་གོམ་པ་སྤོས་ཚར་བ་རེད། དེ་སྒང་ལ་འགྲོ་གི་ཡོད་རེད། འཛམ་བུ་གླིང་ལ་དེ་བསྟན་ཚར་བ་རེད། ད་ལྟ་ང་ཚོ་འགྲོ་གི་ཡོད་རེད། དེ་ཡིན་དུས་དམངས་གཙོའི་སྤྱི་ཚོགས་ཤིག་ལ་ཡང་གང་འདྲ་ཡོད་པ་ནང་བཞིན་ཅིག་གནང་ན་དཔེ་མ་སྲིད་ཡག་པོ་འདུག་དམངས་གཙོའི་སྤྱི་ཚོགས་ནང་ལ་སྨྲ་བརྗོད་རང་དབང་ཡོད་རེད། རྩོད་པ་རྒྱག་གི་ཡོད་རེད། རྩོད་པ་རྒྱབ་དགོས་ཡ་ཅིག་རེད། རྩོད་པ་རྒྱབ་ཆོག་ཡ་ཅིག་རེད། རྩོད་པ་མ་རྒྱབ་ན་མི་འགྲིག་ཡའི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་སྒང་ལ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་རྩོད་པ་ཡོང་གི་ཡོད་རེད་དེ། དེའི་གི་རྩོད་པའི་རྐྱེན་བྱས་ནས་ང་ཚོ་དུམ་བུ་ཆག་འགྲོ་ཡ་ཅིག་ཡོད་རེད། རྩ་བ་ཉིད་དྲན་གྱི་མི་འདུག་དུམ་བུ་ཆག་པའི་ཉིན་མོ་དེ་ལ་རྩ་བ་ཉིད་མ་འགྲིག་པ་ཆགས་པ་རེད། ང་རང་ཚོ་རྩོད་པ་ཐུག་པ་ཡིན་ན་ཡང་དུམ་བུ་ཆག་གི་ཡོད་མ་རེད་པ། དེ་བྱེད་དུས་དུམ་བུ་ཆག་ཟེར་དུས་སྒང་ལ་ཡང་རྩ་བ་ཉིད་ནས་མཉམ་དུ་ཡོང་མི་ཐུབ་པའི་གནས་སྟངས་ཅིག་ཆགས་དགོས་ཀྱི་ཡོད་རེད་ད། དེ་ཆགས་ཀྱི་ཡོད་མ་རེད། དེ་མ་ཆགས་པ་དེ་ད་ལྟ་ང་ཚོ་སྐད་འབོད་ཀྱི་ལས་འགུལ་དེ་ཚོ་དང་། ད་འཛམ་བུ་གླིང་ག་ས་ག་བ་ལ་ང་ཚོ་མིག་དཔེ་ལྟ་ས་མང་པོ་འདུག་བ། དེ་བྱེད་དུས་ང་ཚོ་ཁ་འཐོར་ཡོད་མ་རེད། ཁ་བྲལ་ཡོད་མ་རེད། ཁ་འཐོར་བ་དང་ཁ་བྲལ་བ་ཡིན་ན་ད་ང་ཚོ་བློ་ཕམ་ཆེ་ཤོས་དེ་དེ་རེད། དེ་ཆགས་ཡོད་མ་རེད། དེ་མེད་ཚར་དུས་སྒང་ལ་ཡང་ད་ལྟའི་གི་གནས་སྟངས་ཀྱི་ཐོག་ལ་ང་རང་ཚོ་གི་དམངས་གཙོ་གི་ལམ་ལུགས་ཉམས་ལེན་བྱས་པའི་ཐོག་ནས་བགྲོ་གླེང་ག་ཚོད་ཙམ་བྱས་པ་ཡིན་ན་འགྲོ་དགོས་ཀྱི་ཡོད་རེད། བགྲོ་གླེང་མ་བྱས་ན། རྩོད་པ་མ་བརྒྱབ་ན། ཁྱོད་རང་གིས་རྩོད་པ་རྒྱག་ཡ་ཉན་འདོད་མེད་པ་ཡིན་ན་ཁྱོད་རང་དམངས་གཙོ་གི་རྐུབ་བཀྱག་དེ་སྒང་ལ་ཡ་བསྡད་པ་དེ་འོས་པ་མ་རེད། བསྡད་དགོས་ཡ་གང་ཡོད་མ་རེད། རྟ་ལམ་བོང་གུའི་སྒང་ནས་བསྡད་དགོས་ཡ་གང་ཡོད་མ་རེད། དེ་ཡིན་དུས་དམངས་གཙོ་རྐུབ་བཀྱག་ཅིག་སྒང་ལ་བསྡད་ཡོད་ངེས་ཅིག་ཡིན་པ་ཡིན་ན་ཡང་མི་མང་གིས་རྩོད་བརྒྱབ་སྟེ་ཉན་ཐུབ་དགོས་ཀྱི་ཡོད་རེད། གསན་ཐུབ་དགོས་ཀྱི་ཡོད་རེད། མི་མང་ཕན་ཚུན་ཡིན་ན་ཡང་གཅིག་གིས་གཅིག་ལ་ཡང་རྩོད་པ་བརྒྱབ་ཐུབ་དགོས་ཀྱི་ཡོད་རེད། རྩོད་པ་དེ་ཉན་ཐུབ་དགོས་ཀྱི་ཡོད་རེད། དེ་འདྲའི་གཅིག་གི་བགྲོ་གླེང་གི་ཐོག་ནས་ང་ཚོ་དམངས་གཙོ་དེ་ཡར་རྒྱས་འགྲོ་ཡ་དེ་ད་100%་རེད། དེ་མིན་པའི་རྩོད་པ་གང་ཡང་མ་བརྒྱབ་པ་བྱས། ངས་ཁྱོད་ཁ་བཀག་ཁྱོད་ངའི་ཁ་བཀག་གཅིག་ལབ་པ་ཡིན་ན་ཁྱོད་རང་གཅིག་གནོད་འགྲོ་གི་རེད། གཉིས་གནོད་འགྲོ་གི་རེད། དེ་འདྲའི་རྐྱང་རྐྱང་བྱས་བསྡད་པ་ཡིན་ན་ཕྱོགས་གཅིག་ནས་ང་རང་ཚོ་འཐབ་རྩོད་ལ་ཕན་གྱི་ཡོད་ནི་མི་ཤེས་དུས་ཕྱོགས་གཅིག་ནས་དམངས་གཙོ་ལ་གནོད་བསྡད་ཀྱི་ཡོད་རེད། བྱས་ཙང་སྐད་ཆ་བཤད་ན་ཡང་གནོད་འགྲོ་གི་འདུག་ཕོག་འགྲོ་གི་འདུག་ཟེར་ནས་གསུངས་བསྡད་པ་ཡིན་ན། ཨ་ནི་ང་རང་ཚོ་དམངས་གཙོ་གི་ཡར་རྒྱས་འགྲོ་ཡ་གི་ལམ་ཁ་གལ་ཆེ་ཤོས་ཤིག་ལ་གནོད་སྐྱེལ་གྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ག་རེ་ཟེར་ལབ་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ནས་བྱས་བྱས་བཅའ་ཁྲིམས་བསྐྱར་བཅོས་བྱས་པའི་སྐབས་ལ་རྩོད་པ་མང་པོ་རྒྱག་གི་ཡོད་རེད། ད་ག་ནང་བཞིན་མང་ཚོགས་ནང་ལོགས་ལ་ཡ་སོ་སོ་འགོ་ཁྲིད་བདམས་པའི་སྐབས་ལ་ཡ་འོས་བསྡུ་གི་གཡས་གཡོན་ཐོག་པ་རྩོད་པ་མང་པོ་རྒྱག་གི་ཡོད་རེད། རྩོད་པ་རྒྱབ་དགོས་ཀྱི་ཡོད་རེད། རྩོད་པ་མ་བརྒྱབ་ནས་འཇམ་ཏིང་ཏིང་བསྡད་ཡ་ཡིན་པ་ཡིན་ན་དམངས་གཙོའི་ཁྱད་ཆོས་རྩ་བ་ཉིད་ཚང་གི་ཡོད་མ་རེད། དེ་མེད་ཚར་དུས། ཡིན་གཅིག་མིན་གཅིག་གིས་ང་རང་ཚོ་དམངས་གཙོའི་ཐོག་ནས་ཡིན་པ་ཡིན་ན་ཡང་རྩོད་པ་རྒྱབ་ཡ་ཡོད་བསྡད་པ། རྩོད་པ་རྒྱབ་ལས་སྐབས་ལ་ཡིན་ན་ཡང་ཕན་ཚུན་བསམ་ཤེས་བྱེད་ཐུབ་ཡ། གཅིག་གཅིག་སྐད་ཆ་ཉན་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ཨ་ནི་ལས་འགུལ་སྤེལ་བའི་སྐབས་ལ་ཡང་ཡོང་ས་གཅིག་ལ་ཡང་གང་མང་མང་ཅིག་འཛོམས་ཐུབ་ཡ་དེ་དཔེ་གནད་འགག་འདུག་ད་ལྟའི་དུས་ཚོད་འདྲ་བོ་ཡིན་པ་ཡིན་ན་ག་བ་ཡིན་ན་རྗེས་སུ་ཡི་རང་ཞུ་ཆོག་པ་ཅིག་འདུག་ཞེས་བྱས། དེ་འདྲའི་གི་གནས་སྟངས་ཅིག་ད་ད་ལྟ་ཚོགས་གཙོ་རྣམ་པ་གཉིས་ཀྱིས་བཀའ་མོལ་གནང་ཟིན་པའི་རྗེས་ལ་ཡང་སོ་སོ་རང་ཉིད་ཀྱིས་ད་རིང་གི་ལས་རིམ་དེ་གཙོ་སྐྱོང་དང་འབྲེལ་བའི་ཐོག་ནས་སྐད་ཆ་དེ་འདྲ་ཅིག་ལ་བཞག་བྱས།